ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། དེ་རིང་ང་བི་ཌིའོ་འདི་ཐེངས་དང་པོ་བཟོ་གི་ཡོད། ཨ་ནི། ཚང་མ་རྒྱབ་སྐྱོར་གནང་རོགས་གནང་། ཁ་སང་ཉི་མ་ནས་བཟོ་བསམ་སོང་ད། འགོ་བཙུགས་མ་ཐུབ་ནས་ད་ལྟ་བར་དུ་ལྷག་སོང་། ད་ཐེངས་དང་པོ་ར་ཨ་ནི་སྐད་ཆ་བཤད་སྟངས་དང་ག་རེ་ནས་ཅིག་དེ་ཁག་པོ་འདུག་ར། ཨ་ནི་དེ་རིང་ངས་ད་ད་སྐོར་ཅིག་ཉི་མ་འགོ་བཙུགས་བཞག་ཡིན། ཨ་ནི་ཚང་མ་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་ང་གཉིས་བལ་ཡུལ་ལ་ཡོད་ར། དེ་རིང་ཉི་མ་བཞི་པ་རེད། ཨ་ནི་དེ་རིང་ང་གཉིས་ཕར་ཕར་འགྲོ་ཡ་ཡིན་པ་སྟོན་པ་སྟོན་པའི་ཆེད་དུ། ཨ་ནི་ཚང་མ་ད་ལྟ་ང་གཉིས་དེ་མོ་ཊ་སྒུག་བསྡད་ཡོད། ང་གཉིས་ཕར་ཚུར་འགྲོ་དུས་ཊེག་སི་གཅིག་འགྲོ་གི་མེད་ཡ། མོ་ཊ་སྒོར་མོ་20་འདྲ་བོ། ཨ་ནི་སྒོར་མོ་15་འདྲ་བོ་ལེན་མཁན་དེ་དོ། ཨོ་དེ་འདྲ་ཡང་འགྲོ་བཞག་གི་ཡག་ཤོས་རེད་ཤག་ཨ་ནི། འདུག་ག་ས་ཊེག་སི་དཔེ་གོང་ཆེན་པོ་འདུག་ཨ་དོ་ལ། ཤེས་རབ་དེ། ཡ་ད་ང་གཉིས་ད་ལྟ་ཡ་ནང་ནས་མར་སླེབས་ནས་འདི་ས་ཆ་འདི་བར་དུ་བཱས་ཨེ་འདི་རུ་བཱས་སླེབས་ར། མི་གཅིག་ལ་སྒོར་མོ་20་20་རེད། ད་དེ་བབས་ར། འདི་ས་ཆ་འདི་གཡས་གཡོན་ལ་འདི་ག་རེ་ནིའུ་རོཌ་ནིའུ་རོཌ་འགྲོ་ཞིག་སླེབས་འདུག་ར། ད་དེ་ནས་ཡང་ང་གཉིས་ས་ཆ་གཞན་པ་ཅིག་ལ་འགྲོ་ཡ་མ་འོ་འདི་ག་ཅིག་བཱས་ཡང་འདི་ཡ་ས་ད་ནས་སྒུག་ཡ་རེད་ཤག་ཨ་ནི་དེ་ནས་ཏུང་གི་ཏུང་གི་བྱེད་དགོས། ཤི་རོ། ག་འགྲོ། ག་འགྲོ། མིང་ཤེས་ཀྱི་མེད་ཨ། དེ་ཅི་ངའི་ནང་ལ་ལ་ས་ཨ་ནི། ད་ང་གཉིས་སླེབས་སོང་། བཱས་ནང་ནས་བབས་ཚར་ཡིན་པ། དེ་ད་དེ་རིང་ང་གཉིས་འདིར་ཡོང་ཡོད་དེ། ད་དེའི་ནང་ལོགས་ལ་ག་རེ་ཡོད་ངས་སྟོན་གོ་ཨ། ད་ལྟ་རང་ཚོ། ང་གཉིས་མཆོད་མཇལ་ཞུས་ཚར། ནང་ལོགས་རྒྱག་ཆོག་མི་འདུག་ཕྱི་ལོགས་ནས་ཡར་རྒྱག་རེད་ཤག་དེ་ལྷན་རྒྱས་བྱས་ཤོག་ཨ། ཡག་པོ་བྱས་ཤོག་དེ་ཀླུ་གང་རྒྱལ། དེ་རིང་ལོ་དེབ་འདུག་ཨ་ནི་ང་གཉིས་ཀླུ་མཇལ་ག་སླེབས་ཡིན་དེ། ང་གཉིས་ནང་ལོགས་ལ་ད་ལྟ་མི་དེ་ཚོ་མཇལ་གྱི་འདུག་ཁོང་ཚོ་ནང་བཞིན་མཇལ་ཚར། ཨ་ནི་ནང་ལོགས་རྒྱག་ཆོག་མི་འདུག་ཕྱི་ལོགས་མར་ཐོན་རྒྱག་རེད་ཤག་དེ་ཚང་མ་ཡག་པོ་བྱས་ཤོག་ད་བི་ཌིའོ་རྒྱག་ཏིས་ཁག་པོ་འདུག་ད་ང་གཉིས་སྐོར་ར་ཅིག་རྒྱག་དེ་ཤི་ར། དེ། ད་ང་གཉིས་ཚར་སོང་། ད་དེ་ལ་དེ་དེ་འདྲའི་འགྲོ་འདུག་ཟེར། ད་ཉིན་ཆེན་ཆེན་ནི་ཚར་སོང་། ད་མར་ཕྱི་ལོགས་ཐོན་ཚར་ཡིན་པ། ད་འདྲ་འགྲོ་བྱས་ས། ཨ་ནི་ལོག་འགྲོ་ཡིན། ད་ང་གཉིས་ནང་ལ་སླེབས་ཚར་ཡིན། དེ་རིང་མཆོད་མཇལ་དཔེ་ཡག་པོ་བྱུང་སོང་། དེ་རིང་བློ་བཟང་འདུག་ལ་སོགས་དེ་བྱས་ནས་ང་གཉིས་ཀླུ་མཇལ་ག་འགྲོ་ཡིན་པ། ཨ་ནི་ཀླུ་མཇལ་ཚར་ཚུར་ནང་ལ་ཡོང་། ད་ནང་ལ་སླེབས་ཚར་ཡིན། ཨ་ནི་ཚུར་ཡོང་དུས་ལམ་ཁ་ལ་ཡང་ཏེས་ཏེས་རྒྱག་དགོས་བསམ་སོང་། ད་བྱུང་མ་སོང་། མོ་ཊ་ལ་འཚང་ཁ་འདྲ་པོ་རྒྱག་ཨ་འདྲ་བྱས་ནས་ར། ཨ་ནི་ཡིན་ད་ད་ལྟ་དེ་རིང་ཏེས་བྱས་ནས་ང་ཚོ་ཚང་མ་ཕྱི་ལོགས་ཁ་ལག་ཟ་ག་འགྲོ་ཡ་ཡིན། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ད་ང་ཚོ་འགྲོ་བསྡད་ཡོད། དགོང་དག་ཁ་ལག་ཟ་ག་འགྲོ་ཡ་ཡིན། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨ་ནི་དེ་ནས་ཡར་གོམ་པ་རྒྱག་འགྲོ་ཡ་རེད། ཐག་ཉེ་བོ་རེད། ད་ང་ཚོ་ཁ་ལག་ཟ་སར་སླེབས་སོང་། དེ་ནས་ཡར་རེད་ཤག་ ཡོད། ད་ཁ་ལག་སླེབས་སོང་དེ། एउटा अर्को मटन भन्नुभयो? थकाली। थोड़ा। Oh yeah, thank you. अलिकति। नेपाली के क्या? ད་ང་ཚོ་དགོང་དག་ཁ་ལག་ཟ་ཚར་ཡོད། ད་དེ་ནས་མར་ལོག་འགྲོ་གི་ཡོད། ག་ལེ་ག་ལེ་ཧ་མ་རྒྱག་ནས། ཨ་ནི་ཚང་མར་ངའི་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ལ་སེམས་ཆགས་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།